རྒྱ་ཆེའི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་གི་ལེ་ཚན། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་རྒྱང་སྲིང་ཞུས་པའི་ལེ་ཚན་སྔོན་མའི་ནང་ལ་ཡ། ཨ་ནི་གཙུག་ལག་སློབ་དཔོན་ཧོང་ཞོན་ལོང་གིས་གོང་ཞུས་ཀྱི་དཔེ་དེབ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་ད་གང་ཅི་ལེ་ཚན་ནང་ལ་ཡ། ཨ་ནི་མིང་རྒྱལ་རབས་སྐབས་ཀྱི་སྐབས་སུ་ད་གི་མིང་རྒྱལ་རབས་རེད། མིང་བཙན་རྒྱལ་རེད། མིང་རྒྱལ་ཁམས་ཀྱི་ནུབ་ཀྱི་མཐའ་དེ་ག་བ་ཡོད་མེད་སྐོར་ལ་ང་ཚོས་བཀའ་མོལ་ཞུས་པ་དང་། ནུབ་ཀྱི་མཐའ་སུ་ཙམ་པ་ལ་ཡ་མིང་རྒྱལ་ཁམས་ཀྱི་ད་གང་ཅི་ནུབ་ཀྱི་ས་མཚམས་དེ་ག་བ་ཡོད་མེད་སྐོར་ལ་ཅིག་གི་བཀའ་འདྲི་ཞུས་པའི་སྐབས་ལ་ཡ། གནད་དོན་གླེང་བའི་སྐབས་ལ་ཡ། སྐབས་དེའི་མིང་ཅིག་རྒྱལ་རབས་ཀྱི་ཡིག་ཚགས་དང་ཨ་ནི་ལོ་རྒྱུས་ཀྱི་དཔེ་དེབ་ཚང་མས་ཀྱི་གཅིག་གྱུར་དང་། དེ་བཞིན་ཨ་ནི་སྤྱིར་བཏང་གི་མིང་རྒྱལ་རབས་སྐབས་ཀྱི་ཤེས་ཡོན་ཅན་ཚོ་པ་ཚང་མས་ཀྱི་བྲིས་པའི་གི་ལོ་རྒྱུས་ནང་ལ་ཡ། ཨ་ནི་མཐའ་སྡོམ་དང་བབས་ས་དེ་ཨ་ནི་སྤྱིར་བཏང་གི་བོད་དང་མིང་གཉིས་བར་ལ་ས་མཚམས་ཀྱི་འབྲེལ་བ་ཡོད་པ་དང་། བོད་ནི་སྤྱིར་བཏང་གི་ཨ་ནི་ག་ཟེར་གི་མིང་རྒྱལ་ཁམས་ཀྱི་མངའ་ཁོངས་མིན་པ་མ་ཟད། བོད་ནི་ཕྱིའི་རྒྱལ་ཁབ་ཕྱི་རྒྱལ་ཞིག་ཡིན་པ་ཅིག་གི་ངོས་འཛིན་གནང་ཡོད་པའི་སྐོར་ལ་ཡ། ད་ལྟ་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ངོ་སྤྲོད་དང་གསལ་བརྗོད་གནང་ཡོད་རེད། ཐོག་མ་དེ་ལ་ཡ་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་སླར་ཡང་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་ཀྱིས་གླེང་མོལ་ཞུས་གནང་ཡ་དང་འདིའི་སྐོར་ལ་ཡ་ད་བརྗོད་གཞི་ལྟེ་བ་དེ་ག་རེ་འདྲ་ཅིག་ཡིན་ན་ལོ། རེད་ལ། ད་ཁྱོད་གོང་ནས་ངོ་སྤྲོད་བྱས་ནང་བཞིན་རེད། ང་ཚོ་ཅིག་ས་མཚམས་ཀྱི་སྐོར་དང་ཨ་ནི་མངའ་ཁོངས་ཀྱི་སྐོར། ད་མིང་རྒྱལ་རབས་མངའ་ཁོངས་ག་རེ་ཡིན་པ། དེ་ནས་ས་མཚམས་དེ་ག་བ་ཡོད་ཡོད་དེ་ད་གསལ་བོ་ཆགས་ཚར་རེད། ཡུལ་གྱི་ངོས་ནས་བཤད་ན་ཨ་ནི་གསལ་བོ་ཆགས་ཚར་རེད། ད་ད་རེས་ནས་བཟུང་སྟེ་ཨ་ནི་ང་ཚོ་མིང་རྒྱལ་རབས་སྐབས་སུ་ད་ལོ་རྒྱུས་དེ་འགྲེལ་བཤད་རྒྱག་དུས་སྒང་ལ་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་ད་ཡོངས་གྲགས་ཀྱི་ཅིག་བཤད་སྟངས་ཅིག་ཡོད་རེད། དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མིང་རྒྱལ་རབས་སྐབས་སུ་བོད་ཀྱི་འགོ་ཁྲིད་དང་ཡང་ན་བླ་མ་བླ་ཆེན་དང་དེ་ཚོ་མང་པོ་ཞིག་ལ་ཨ་ནི་མིང་རྒྱལ་རབས་ཀྱི་ཆོ་ལོ་སྤྲད་འདུག་ཟེར། ད་ཆོ་ལོ་ཟེར་ཡ་ཐ་སྙད་དེ་ཡོད་དགོས་རེད། བྱས་ཙང་ཨ་ནི་བོད་དེ་མིང་རྒྱལ་རབས་ཀྱི་མངའ་ཁོངས་རེད་ཟེར། ཡང་གཞན་དག་ཅིག་དེ་གཉིས་པ་དེ་མིང་རྒྱལ་རབས་སྐབས་སུ་བོད་ཀྱི་ད་ས་གནས་ཀྱི་དཔོན་པོ་མང་པོ་ཅིག་གིས་ཨ་ནི་མིང་རྒྱལ་རབས་ལ་གཏན་འབེབས་བྱས་འདུག་ཟེར། ད་གཏན་འབེབས་ཟེར་ན་འབུལ་བ་ཕུལ་འདུག་ཟེར། ད་འབུལ་བ་དངོས་པོ་འབུལ་འདུག་ཟེར། ཕུལ་འདུག་ཟེར། ད་ཕུལ་ཡ་དེ་ཨ་ནི་རྒྱ་ནག་གཞུང་གིས་འགྲེལ་བཤད་རྒྱག་ཡ་དེ་ཁྲལ་རེད་ཟེར། ད་གཞུང་གཅིག་ལ་མི་སེར་དང་ས་གནས་ཀྱི་ཁྲལ་ཕུལ་བ་ཡིན་ན། ད་དེ་ཡང་མངའ་ཁོངས་མཚོན་བྱེད་ཀྱི་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་སྒང་ལ་ད་གནད་འགག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་གནད་འགག་ཅིག་ཆགས་རེད། བྱས་ཙང་ད་ད་རེས་ཀྱི་བརྗོད་གཞི་དེ་འབྲེལ་བ་ཆགས་ས་དེ་གོང་ནས་ཞུས་ཡ་གི་བརྗོད་བྱ་གཉིས་ཡོད་ཡ་གི་ནང་ལོགས་ཀྱི་ད་ཆོ་ལོ་ཟེར་ཡ་དང་ཨ་ནི་ཆོ་ལོ་དེ་ཨ་ནི་ད་ཅིག་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད། ད་བོད་ཀྱི་ལོ་རྒྱུས་ནང་ཡིན་ན་རེད། བོད་ཀྱི་བླ་མ་དེ་ཚོ་དང་རྣམ་ཐར་ནང་ལོགས་ལ་དེ་འདྲ་ཡང་སེ་ཡང་སེ་ཅིག་བྲིས་ཡ་དེ་འདྲ་མང་པོ་ཅིག་སླེབས་བསྡད་ཡོད་རེད། ད་དེ་ད་འདིའི་སྒང་ལ་ཅིག་ང་ཚོ་གི་མང་པོ་ཅིག་གིས་ལྟ་ཡ་དེ་སྒང་ལ་ཅིག་བླ་མ་དེ་ཚོ་གི་མཛད་རྣམ་བྲིས་མཁན་དེ་ཚོ་གི་བླ་མ་དེ་ཚོ་ཅིག་བསྟོད་པ་བྱེད་ཡ་དང་དེ་ཚོ་ཅིག་བླ་མ་དེ་ཞེ་པོ་འཇོན་པོ་ཡིན་ཟེར་ཡ་གི་ཨ་ནི་དེ་འདྲ་མཚོན་བྱེད་དུ་ཨ་ནི་ད་ཅིག་མིང་གོང་མ་གི་ཆོ་ལོ་སྤྲད་ཡ་ཡིན། གོ་ཧྲི་ཟེར་ཡ་གི་ཆོ་ལོ་སྤྲད་ཡ་ཡིན། གཅིག་གི་ཆོ་ལོ་སྤྲད་ཡ་ཡིན། མི་གི་ཆོ་ལོ་སྤྲད་ཡ་ཡིན་ཟེར་དེ་མང་པོ་ཅིག་འགྲེལ་བཤད་རྒྱག་བསྡད་ཡོད། ཡིན་དུས་སྒང་ལ་ད་རྒྱ་ནག་དམར་ཤོག་གཞུང་གི་ལོ་རྒྱུས་འགྲེལ་བཤད་རྒྱག་མཁན་དེ་ཚོ་ད་ག་རང་བེད་སྤྱོད་བྱས་ནས་ད་ཆོ་ལོ་སྤྲད་ཙང་ཨ་ནི་མིང་རྒྱལ་ཁབ་མངའ་ཁོངས་ཡིན་པ་དང་ཨ་ནི་གཏན་འབེབས་བྱས་ཙང་ཨ་ནི་མིང་རྒྱལ་ཁབ་མངའ་ཁོངས་ཡིན་ཟེར། ད་དེ་ད་ལོ་རྒྱུས་ལ་འགྲེལ་བཤད་ལོགས་པ་ཅིག་བརྒྱབ་འདུག་ཡོད་རེད། དེ་འདི་སྒང་ལ་ད་ད་རེས་ཀྱི་བརྗོད་བྱ་དེའི་ནང་ལོགས་ནས་ཨ་ནི་དེ་གསལ་བོ་བཟོ་ཡ། ཆོ་ལོ་ཟེར་ཡ་དེ་ག་རེ་རེད། གཏན་འབེབས་ཟེར་ཡ་དེ་ག་རེ་རེད་ཟེར་ཡ་དེའི་ནང་དེ་གཉིས་ད་ལེའུ་འདིའི་ནང་བརྗོད་བྱ་དེ་རེད། ཡིན་ན་ཡང་ད་འདིའི་ནང་ལོགས་ནས་གཙོ་བོ་དེ་ད་རེས་དེ་ཨ་ནི་ཆོ་ལོ་ཟེར་ཡ་དེའི་སྐོར་གྱི་ད་ཅིག་ཡོང་ཁུངས་དང་ཟེར་ན་འདྲ། ཨ་ནི་ཆོ་ལོ་ཟེར་ཡ་དེ་ད་རྒྱ་ནག་དམར་ཤོག་གཞུང་ག་འདྲ་འགྲེལ་བཤད་བྱེད་ཀྱི་ཡོད་ཡ་དེའི་སྐོར་རེད་ལ། ལོ་ལོ། ད་ད་ལྟ་གང་ཚོ་གོང་དུ་ང་གསུངས་པ་ལ་ཆོ་ལོ་གསུངས་པ་ལ་ཆོ་ལོ་ཟེར་ཡ་དེ་ད་རྩ་བའི་ཐོག་ནས་ག་རེ་ཞིག་གོ་དགོས་རེད། ཆོ་ལོ་ཟེར་དེ་གླེང་དགོས་རྒྱུ་མཚན་ག་རེ་རེད། གནས་ཚུལ་གཅིག་ཆ་བཞག་པ་ན་དཔེར་ཆ་བཞག་ན་ར། ད་ལྟ་ཆོ་ལོ་ཟེར་ཡ་དེ་ད་དཔེར་ཆ་བཞག་ན་ང་རའི་ལུང་པ་ཆ་བཞག་པ་ན་ཆོ་ལོ་ཟེར་ན་ཡང་ད་ལྟ་བོད་པའི་ནང་ལ་ཤོ་རྒྱག་ཡ་ཟེར་གྱི་པ་དེ་ལ་ཆོ་ལོ་ཟེར་གྱི་རེད། ད་དེང་སང་ད་ལྟ་ངས་བཀའ་མོལ་ཞུས་ལ་ང་རང་ཚོ་ད་གསུང་ཡ་འདི་རེད་པ། ད་ཆ་ནང་ལ་ཆོ་ལ་ནོར་ལོ། ཆོ་ལོ་ཟེར་ཡ་འདི་དང་ཨ་ནི་འབུལ་ཚན་ཟེར་ཡ་ད་གང་ཅི་མ་ཅི་ད་ང་ཚོ་དབྱིན་ཇི་སྐད་ལ་ད་སྤྱིར་བཏང་གི་ལོ་རྒྱུས་ཀྱི་ད་སློབ་ཕྲུག་ཚོས་བཤད་པས་ན་སྤྱིར་བཏང་གི་ད་ཅིག་གི་ཊའི་ཊལ་ཟེར་མཁན་དང་ཊི་རི་བིའུཊ་དེ་འདྲའི་སྐོར་དེ་ང་ཚོས་གླེང་མོལ་ཞུ་གི་ཡོད་རེད། ད་སྤྱིར་བཏང་གི་ཆབ་སྲིད་རེད། ལོ་རྒྱུས་ནང་ལ་ཡ་ད་གང་ཅི་ ཚིག་གི་ཐ་སྙད་འདི་ཚོ་གལ་ཆེན་པོ་སོང་ཙང་ད་ལྟ་སངས་རྒྱས་སྐྱབས་ལགས་ད་ལྟ་ཆོ་ལོ་ཟེར་ཡ་དང་ད་ལྟ་ད་འབུལ་ཚན་འདི་ཚོ་སྐོར་ལ་ཡ་ཅིག་འགྲེལ་བཤད་ཅིག་གི་ཞིབ་ཕྲ་ཞིག་གནང་རོགས་གནང་ཞུ་ཡ་ཡིན། རེད་ལ། ད་ཆོ་ལོ་ཟེར་ཡ་དེ་བོད་པ་ཐ་སྙད་ཅིག་ཆགས་བསྡད་རེད། ད་དེ་ལ་གོ་བ་ཤུགས་ཆེན་པོ་ར་གཉིས་འདྲ་བོ་རེད། གཅིག་ཁྱོད་གོང་ནས་བཤད་རྒྱུ་ད་ཤོ་རྩེད་པའི་སྒང་ལ་ཆོ་ལོ་ཟེར་ཡ་ཅིག་ཐོན་ཡོད་རེད། གཉིས་པ་དེ་ད་ཚིག་མཛོད་བོད་ཀྱི་ཚིག་མཛོད་གྲགས་ཅན་དེ་ཚོ་ལྟ་ཡོང་དུས་སྒང་ལ་དཔེར་ན་ད་སྨོན་ལམ་ཚིག་མཛོད་ཆེན་མོ་ལྟ་བུ་མཚོན་ན་ཁོ་རང་གིས་ཆོ་ལོ་ཟེར་ཡ་དེ་འགྲེལ་བཤད་རྒྱག་པའི་སྒང་ལ་དོན་ཚན་གཉིས་པ་དེ་དེ་རེད་ཟེར། སྲིད་གཞུང་གིས་དེ་ད་མི་དཔོན་དང་བླ་ཆེན་དེ་ཚོ་ལ་སྤྲད་པའི་གོ་གནས་གོ་ཐོབ། དེ་ལ་ཨ་ནི་ཆོ་ལོ་ཟེར་གི་ཡོད་ཟེར་ཡ་དེ་འདྲ་གི་ཚིག་ཅིག་ཐོན་ཡོང་གི་ཡོད་རེད། དེ་ནས་ད་སྤྱིར་བཏང་ཆོ་ལོ་ཟེར་ཡ་དེའི་སྐོར་ལ་ད་ཅིག་གོ་ཐོབ་ཅིག་ཡིན་པ་གོ་གནས་ཅིག་ཡིན་པ་དེ་སྤྱིར་བཏང་གི་ཡོངས་གྲགས་ཀྱི་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ང་ལ་ད་གལ་ཏེ་ཆོ་ལོ་ཟེར་ཡ་དེ་གོ་ཐོབ་དང་གོ་གནས་དང་ཐོབ་ཐང་གོ་གནས་ཅིག་ཡིན་ན། ད་དེའི་གི་ཚད་གཞི་དེ་ག་བ་ཡོད་ཟེར་ཡ་དེ་ཚོ་དེའི་ཚེ་ཅིག་ང་ཞིབ་འཇུག་བྱེད་དགོས་ཡ་གི་གནད་འགག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་དེ་ཐ་སྙད་བེད་སྤྱོད་བྱེད་སྟངས་ཀྱི་ལ་ཁ་ནས་མ་ཡང་ཅིག་ཆོ་ལོ་ཟེར་ཡ་དེ་བེད་སྤྱོད་བྱེད་གི་མེད་ཡ་ཡང་ཅིག་མང་པོ་ཅིག་ཡོད་རེད། ད་དཔེར་ན་རྩོད་གཞི་ཅན་གྱི་དེ་ད་རྒྱལ་དབང་སྐུ་ཕྲེང་ལྔ་པ་ཨ་ནི་མན་ཇུ་ལ་ཧྲུང་ཀྲི་དང་མཇལ་ནས་ཨ་ནི་མན་ཇུ་ལ་སོང་། དེ་ནས་རྗེས་ནས་ཨ་ནི་ད་མན་ཇུ་གི་འགྲེལ་བཤད་རྒྱ་ནག་གི་འགྲེལ་བཤད་རྒྱག་སྟངས་ན་མན་ཇུ་གོང་མ་གི་དཔེ་དེ་ད་རྒྱལ་དབང་ལྔ་པ་ལ་ཨ་ནི་ཆོ་ལོ་སྤྲད་ཡ་ཡིན། འཇའ་ས་སྤྲད་ཡ་ཡིན། ད་གསེར་གྱི་ཐམ་ཀ་སྤྲད་ཡ་ཡིན། ད་འཇའ་ས་ཟེར་ཡ་དེ་ཨ་ནི་གོང་མ་གི་བཀའ་ཡིག་དེ་ལ་ཨ་ནི་འཇའ་ས་ཟེར་གི་འདུག་བ་དེ་ཅིག་ད་ཡིན་ན་བོད་ཀྱི་ལོ་རྒྱུས་བྲིས་མཁན་དེ་ཚོ་དཔེར་ན་སྲིད་དོན་རྒྱལ་རབས་ནང་ལྟ་ན་དེ་ལ་ཆོ་ལོ་ཟེར་གི་མེད། དེ་མཚན་བསྟོད་ཡིན། གཅིག་གཅིག་ལ་བསྟོད་པ་བྱེད་ཡ་མཚན་ནས་བསྟོད་པ་བྱེད་ཡ་བསྟོད་པ་བྱེད་ཡ་གི་ཆེད་དུ་ཨ་ནི་དེ་འདྲ་གི་མིང་ཕུལ་རྒྱུ་དེ་འདྲ་ཡིན་ཟེར་དེ་འདྲ་ཅིག་བཤད་བསྡད་ཡོད་རེད། དེ་ནས་ད་རྒྱལ་དབང་ལྔ་པ་ཁོ་རང་གི་ཁོང་གི་རང་རྣམ་ནང་ལ་ལྟ་དུས་སྒང་ལ་ཨ་ནི་མཚན་ནས་ཅིག་མཚན་བསྟོད་ཟེར་ཡ་དེ་འདྲ་བྲིས་མི་འདུག་ཨ་ནི་ཆོ་ལོ་ཟེར་ཡ་དེ་ལས་བྲིས་ཡོད་པ་མ་རེད། དེ་འདི་སྒང་ལ་ད་ཆོ་ལོ་ཟེར་ཡ་དེ་བོད་ཀྱི་ཐ་སྙད་ནང་ནས་ཨ་ནི་ད་ཅིག་སྲིད་གཞུང་གི་མི་དཔོན་པོ་དེ་ཚོ་ཡིན་ན་འདྲ་བླ་ཆེན་དེ་ཚོ་ལ་སྤྲད་རྒྱུ་གོ་ཐོབ་དེ་ཡིན་ཟེར་དེ་འདྲ་འགྲེལ་བཤད་ཅིག་བྱས་བསྡད་ཡོད་རེད། ད་ཡིན་ན་ཡང་དེའི་ཅིག་མིང་རྒྱལ་རབས་དང་བོད་ཀྱི་འབྲེལ་བ་ཡང་ན་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལ་སོང་ན། ཆོ་ལོ་ཟེར་ཡ་དེ་འདྲ་ཐ་སྙད་བེད་སྤྱོད་བྱས་ན་ཨ་ནི་ད་ད་ལྟ་བསྡད་ཀྱི་ཡོད་མེད་དང་། ཨ་ནི་དེའི་དངོས་གནས་དྲང་གནས་ཀྱི་གོ་གནས་ཅིག་དང་ཐོབ་ཐང་ཅིག་དང་། ཆབ་སྲིད་ཀྱི་ངོ་བོ་ཡོད་མེད། དེ་ད་ང་ཚོ་གི་དེབ་ངོ་སྤྲོད་བྱེད་བཞིན་པ་འདིའི་ནང་ནས་མར་ད་གསལ་བོ་བྱས་ནས་ནི་ཁོ་ཁུངས་སྐྱེལ་བྱེད་ཡ་དང་དེའི་གནས་ཚད་དེ་ག་འདྲ་ཡིན་ན་དེ་གསལ་བོ་བཟོ་གི་རེད། དེ་འདི་ག་ལ་སྤྱིར་བཏང་ཆོ་ལོ་ཟེར་ཡ་དེ་གོ་བ་ལེན་སྟངས་དེ་དེ་འདྲ་རེད། ཡིན་ན་ཡང་ཆོ་ལོ་ཟེར་ཡ་དེ་དཔེར་ན་མིང་རྒྱལ་རབས་ཀྱི་སྤྲད་རྒྱུ་དེ་ཆོ་ལོ་ཡིན་མིན་ལ་སོགས་པ་དེའི་སྐོར་ལ་ཡང་རྩོད་པ་ཆེན་མོ་འདྲ་བོ་ཅིག་རེད། ད་ཡིན་ན་གང་ལྟར་ཀྱང་མིང་རྒྱལ་རབས་སྐབས་སུ་སྤྲད་རྒྱུ་དེ་ཆོ་ལོ་རེད་མ་རེད། ཆབ་སྲིད་ཀྱི་ངོ་བོ་འདུག་མི་འདུག་དངོས་གནས་དྲང་གནས་ཀྱི་ས་གནས་དཔོན་རིགས་ཀྱི་གོ་གནས་ཅིག་ཡིན་མིན་དེ་ད་མར་ང་ཚོ་རིམ་བཞིན་མར་གསལ་བོ་འདྲ་བོ་ཆགས་འགྲོ་གི་རེད་ལ། ད་ད་ལྟ་ང་རང་ཚོ་བཀའ་མོལ་ཞུ་བའི་སྐབས་ལ་ཡ་ད་ལྟ་ཆོ་ལོ་འདི་གི་ཐ་སྙད་འདི་གི་ད་གང་ཅི་ལོ་རྒྱུས་རེད། ཆབ་སྲིད་གནད་དོན་ཆ་ནས་ཡ་ཆོ་ལོ་སྐོར་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་རྒྱ་ནག་དམར་ཤོག་གིས་ཅིག་གི་འགྲེལ་བཤད་ལོག་པ་ག་རེ་བྱེད་ཡོད་ལོ། རེད་ལ། ད་དཔེར་ན་ད་རྒྱ་ནག་དམར་ཤོག་གཞུང་གི་བོད་ཀྱི་ལོ་རྒྱུས་འཁྱོག་བརྗོད་བྱེད་ཡ་ད་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་གཞུང་འབྲེལ་གྱི་སྤྱིར་བཏང་ད་དེབ་འདིའི་ནང་ལྟ་བུ་མཚོན་ན་ཁོ་གཞུང་གི་བྱེད་སྟངས་ཀྱི་ཚད་གཞི་འཛིན་དགོས་རེད། ཚད་གཞི་འཛིན་ས་དེ་ཨ་ནི་ཕྱི་ལོ་1992ལོ་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་འགྲེམས་སྤེལ་བྱེད་རྒྱུ་གི་བོད་ཀྱི་བདག་དབང་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་འདྲ་གི་རྒྱབ་ཤ་དཀར་པོའི་དེབ་ཅིག་ཐོན་ཡོད་རེད། ད་དེའི་ཚད་གཞི་ཟིན་ནས་བྱེད་དགོས་པ་རེད། དེའི་ནང་ལས་འདི་དེའི་ནང་ལོགས་ན་ད་ཁོ་བྱེད་དགོས་རེད། 民中央ཟེར་གི་རེད། ད་ཁོ་ཚོ་中央中央为སྲིད་གཞུང་ཟེར་དེ་ཐ་སྙད་ཞེ་པོ་བེད་སྤྱོད་བྱེད་དགོས་རེད། ད་མིང་རྒྱལ་རབས་ཀྱི་ཨ་ནི 中央ནས་བོད་ཀྱི་ས་ཁུལ། ད་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཨ་ནི་དཔེར་ན་五四藏ཟེར་ཡ། 五四藏行动指挥司ཟེར་ཡ་དེ་འདྲ་ལས་ཁུངས་ཅིག་བཙུགས་ཡ་རེད། མདོ་ཁམས་ལ་ཡང་དེ་འདྲ་ལས་ཁུངས་ཅིག་བཙུགས་ཡ་རེད། ད་དེ་ཚོ་ཚང་མ་ཧྲན་ཞི་ཞིང་ཆེན་གྱི་ཧྲན་ཞི་ནང་ལ་ཡོད་ཡ་གི་ཨ་ནི་ལས་ཁུངས། ད་行动指挥司ཟེར་ཡ་གི་ལས་ཁུངས་དེ་གི་མངའ་ཁོངས་ལ་ཡོད་པ་རེད། ད་དེ་ཚོ་ལས་ཁུངས་དེ་ཚོ་གི་ཚད་གཞི་དེ་ཨ་ནི་ཞིང་ཆེན་རིམ་པ་གི་ཚད་གཞི་རེད། ཁོ་དམག་དོན་གི་དང་ཨ་ནི་མི་མང་དང་ཆབ་སྲིད། དམངས་དང་ཆབ་སྲིད་ཚང་མ་ལ་དོ་སྣང་དོ་དམ་བྱེད་གི་ཡོད་ཡ་དེ་འདྲ་གི་ལས་ཁུངས་ཅིག་རེད། ད་ལས་ཁུངས་དེ་ཚོ་གི་འགན་འཁུར་མཁན་ཚང་མ་ཨ་ནི་དབུས་གི་ད་ཁོ་ཚོ 中央གི་ཨ་ནི་བསྐོ་བཞག་བྱེད་གི་ཡོད་རེད་ཟེར་ཡ་ཐ་སྙད་དེ་གཅིག་བེད་སྤྱོད་བྱས་ཡོད། དེ་ནས་ད་ཏཱ་ལའི་བླ་མ་ཟེར་ཡ་ངོ་སྤྲོད་བྱེད་དུས་ཏཱ་ལའི་བླ་མ་ཟེར་ཡ་དེ་ཨ་ནི་ད་ ནང་པ་གི་དགེ་ལུགས་ཀྱི་གྲུབ་མཐའ་རེད། ད་ཏཱ་ལའི་བླ་མ་སྐུ་ཕྲེང་གསུམ་པ་གི་སྐབས་སུ་ཨ་ནི་ཁོ་རང་ད་དགོན་པ་གཅིག་གི་བདག་པོ་རེད། ཡིན་ན་ཡང་སྐབས་དེ་ལྟར་མིང་ཀྲུང་དབྱང་སྲིད་གཞུང་གིས་ཨ་ནི་ཁོ་ལ་དམིགས་བསལ་གྱི་ད་ཐོབ་ཐང་འདྲ་བོ་སྤྲད་ནས་ལས་ཀ་བྱས་ནས་ཨ་ནི་ཁོ་རང་གཏན་འབེབས་བྱེད་ཀྱི་ཡོད་པ་རེད། དེ་ནས་ཕྱི་ལོ་1587་གི་ལོ་ལ་ཨ་ནི་ཁོ་ལ་ད་ཆོ་ལོ་ཟེར་ན་འདྲ། ཨ་ནི་གོ་གནས་ཟེར་ན་འདྲ། ག་རེ་སྤྲད་ཡ་རེད་ན་རྡོ་རྗེ་འཆང་གི་ཨ་ནི་མཚན་གནས་དེ་སྤྲད་ཡ་རེད་ཟེར་དེ་འདྲ་འགྲེལ་བཤད་རེད་གོ། ད་འདི་གི་ཁོ་རང་ཚོ་གི་འགྲེལ་བཤད་རྒྱག་ཡ་འདི་ད་ཆོ་ལོ་ཟེར་ཡ་དེ་གོ་གནས་ཅིག་ཡིན་པ། གོ་གནས་ཡིན་པ་མ་ཚད་དབུས་གཞུང་གིས་ད་སྤྲད་ཆོག་གི་མེད་པ། ད་དབུས་གཞུང་གིས་སྤྲད་ཡ་ཡིན་ཙང་ཨ་ནི་ད་བོད་དེ་བོད་ཀྱི་དཔོན་རིགས་དེ་ཚོ་དང་བོད་ཀྱི་དཔོན་པོ་དེ་ཚོ་ཚང་མ་ས་གནས་དཔོན་པོ་ཆགས་ཀྱི་ཡོད་ཡ། དེ་འདི་སྒང་ལ་ད་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་ཁོ་རང་ཚོ་ཅིག་སྒྲུབ་སྟངས་འདྲ་བོ་ཅིག་ཡོད་ར། ཁོ་ཚོ་འགྲེལ་བཤད་རྒྱག་སྟངས་དེ་རེད། ད་ཁོ་ཚོ་གི་སྤྱིར་བཏང་ཆོ་ལོ་ཟེར་ཡ་དེ་བོད་ཡིག་ནང་ནས་ག་རེ་ཡིན་ན་ཡང་ཁྱད་པར་ཞེ་དྲག་ཡོད་མ་རེད། ད་རྒྱ་ནག་གི་ཡི་གེ་ནང་ནས་ཁོ་ཚོ་འགྲེལ་བཤད་རྒྱག་ཡ་དེ་ད་ཁ་ཚང་དེ་རང་གི་ཚིག་གོ་ཡ་གོ་བདེ་བོ་འདྲ་བོ་བྱེད་ཡ་ན་ཨ་ནི་ད་དེ་གོ་གནས་ཡིན་ཟེར། ཨ་ནི་གཏན་འབེབས་ཟེར་ཡ་དེ་ཁྲལ་ཡིན་ཟེར་ཡ། ད་ཁྲལ་ཕུལ་ཡ་དང་གོ་གནས་བླངས་ཡིན་ན་ཨ་ནི་ད་ཁོ་མིང་རྒྱལ་རབས་དེ་ངོས་ལེན་བྱེད་ཡ་རེད་ཟེར། ད་ཁོ་འགྲེལ་བཤད་དེ་འདྲ་ཅིག་བརྗེད་འགྲོ་ཡོད་རེད་ལ། ཡིན་དུས་སྒང་ལ་ད་དེ་གི་མི་མང་པོ་ཅིག་གོ་ནོར་ཐེབས་ཡ་དང་། ད་ནང་བཞིན་གོ་ནོར་ཐེབས་ཡ་གཅིག་པུ་མ་རེད། ད་དཀའ་ངལ་གཅིག་དེ་ངས་གོང་ནས་བཤད་ཡ་ནང་བཞིན་རེད། བོད་ཀྱི་བླ་ཆེན་དང་བོད་ཀྱི་མི་ཆེན་དེ་ཚོ་གི་ལོ་རྒྱུས་བྲིས་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ནང་ལོགས་ལ་བོད་པ་རང་གིས་དེ་འདྲ་བྲིས་ཡོད་རྒྱུ་མང་པོ་ཡོད་རེད། གཅིག་གཅིག་གཅིག་ལ་དཔེ་དེ་གོང་གི་ཆོ་ལོ་སྤྲད་ཡ་ཡིན། མིག་གི་ཆོ་ལོ་སྤྲད་ཡ་ཡིན། ཆོ་ལོ་སྤྲད་ཡ་དེ་ཁོ་གི་གཟི་བརྗིད་ཅིག་དང་ཡང་ན་ཅིག་ག་རེ་ཟེར་དགོས་རེད། ད་བླ་མ་ཡིན་ད་འདྲ་དཔོན་པོ་ན་དེ་གི་ད་དཔེ་དེ་ཧང་སང་ཡ་གི་ཅིག་ག་རེ་ཟེར་དགོས་རེད། ཁོ་འཇོན་སང་ཡ་གི་རྣམ་འགྱུར་ཏན་ཏན་ཅིག་རེད། དེ་ཡིན་ན་ལོ་རྒྱུས་ང་ཚོ་ཉམས་ཞིབ་བྱས་སོང་དུས་སྒང་ལ་ད་དེབ་འདིའི་ནང་ལོགས་ནང་བཞིན་རེད། ཆོ་ལོ་ཟེར་ཡ་དེ་གོ་གནས་མཚོན་གི་མེད་ཡ་དེ་འདྲ་ཅིག་རེད། ད་ཡིན་ན་ཡང་དངོས་ཡོད་གནས་ཚུལ་བོད་ཀྱི་སྤྱི་ཚོགས་ནང་ལོགས་ནས་ལོ་རྒྱུས་ནང་ལྟ་ཡོང་དུས་སྒང་ལ། བོད་ཀྱི་མི་ཁ་ཤས་ཅིག་སྦས་སོང་ནས་ད་ཆོ་ལོ་ཡིན་ཟེར་ཡ་ཐམ་ཀ་ཡིན་ཟེར་ཡ་དེ་འདྲ་མིང་རྒྱལ་རབས་དེ་ནས་ཡི་གེ་འདྲ་བོ་ཅིག་བླངས་ཡ་ཡོང་ནས་ཨ་ནི་ས་གནས་ནས་སོ་སོ་གི་ཁ་གཏད་གཅོག་ས་དང་དབང་ཆ་རྩོད་ལེན་བྱེད་དུས་སྒང་ལ་ཨ་ནི་དེ་འདྲ་བེད་སྤྱོད་བྱས་ནས་ཤི། ད་ཁ་སང་དེ་རིང་གི་ཚིག་གོ་བདེ་བོ་ཞིག་ན་མི་ལ་ཞེད་སྣང་སྐྱེ་ཡ་གི། ད་ང་དཔེ་དེ་རྒྱ་ནག་གི་གོང་མ་དང་འབྲེལ་བ་ཡོད་ད། རྒྱ་ནག་གོང་མ་ང་འདི་འདྲ་སྤྲད་སོང་ཟེར་དེ་ཞེད་སྣང་སྐྱེ་ཡ་དང་། ཨ་ནི་དེ་འདྲ་ད་ཆབ་སྲིད་ཀྱི་འགྲན་རྩོད་ནང་ལོགས་ནས་བེད་སྤྱོད་བྱེད་ཡ་དེ་འདྲ་ཅིག་ཆགས་ནས་ཨ་ནི་བོད་ཀྱི་ད་བོད་རང་གི་བྲིས་རྒྱུ་ལོ་རྒྱུས་ཡིག་ཆ་ནང་ཚོ་ནང་ལ་དེ་འདྲ་གཅིག་གི་ཆོ་ལོ་སྤྲད་སོང་། མི་གི་ཆོ་ལོ་སྤྲད་སོང་། གཅིག་གི་ཐམ་ཀ་གསེར་གྱི་ཐམ་ཀ་སྤྲད་སོང་ཟེར་ཡ་འདྲ་བོ། གཅིག་གཡུ་གི་གཅིག་ག་རེ་ཟེར་དགོས་ན་མཎྜལ་གྱི་ཐམ་ཀ་སྤྲད་སོང་། ད་ཞེ་པོ་ཐམ་ཀ་དེ་ཡོད་དུས་སྒང་ལ་ཞེ་པོ་ཅིག་དབང་ཆ་ཡོད་ཡ་འདྲ་བོ་དེ་འདྲ་གི་འགྲེལ་བཤད་ཅིག་རྒྱག་དགོས་པ་རེད། ད་ནང་བཞིན། ད་བོད་ཀྱི་དགོན་པ་དེ་ཚོ་ལ་ཡང་ཅིག་དཔེ་དེ་མིང་གོང་མ་གི་སྦྱིན་བདག་བྱས་ནས་ཡོན་བདག་བྱས་ནས་དེ་འདྲ་ཅིག་འབྲེལ་བ་འདྲ་བོ་དེ་ཚོ་བྱུང་ཡ་དེ་ཚོ་ཡང་ཐབས་ཤེས་ཐད་ནས་ཅིག་དཔེ་དེ་ད་མིང་རྒྱལ་རབས་ལ་འབྲེལ་བ་བྱས་ནས་ཨ་ནི་ཅིག་གོང་མ་གི་ཡི་གེ་ལེན་ཡ་དང་ཐམ་ཀ་ལེན་ཡ་དང་དེ་འདྲ་བླངས། དེ་ཡོང་ནས་ས་གནས་མི་མང་ལ་ད་དེ་དཔེ་དེ་མིང་རྒྱལ་རབས་གོང་མ་གི་ང་ཅིག་འདི་སྤྲད་ཡོད་ཡ་འདྲ་བོ་མི་མང་ལ་ཅིག་ཞེད་སྣང་སྐྱེ་ཡ་ཟེར་ན་འདྲ། མི་མང་ལ་དབང་དུ་བསྡུ་ཡ་ཟེར་ན་འདྲ། དེ་ལོག་པ་བེད་སྤྱོད་བྱས། དེ་ཚོ་དེབ་ཀྱི་ཡིག་ཆ་ནང་ལྷག་ནས་ད་གི་ཅིག་རྗེས་ནས་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་དེ་རྗེས་ཡོང་དུས་ང་ཚོའི་ཡིག་ཆ་ནང་ལྟ་ཡོང་དུས་ཨ་ལ་དེ་མིན་འགྲོ་འདྲ་བོ་དོགས་པ་ཡོད་ཡ་དང་ཅིག་གོ་ནོར་ཐེབས་ཡ་དང་ལོག་འགྲེལ་འགྲོ་ཡ་དེ་འདྲ་ཉེན་ཁ་ཡོད་ཡ་དེ་མང་པོ་ཅིག་བྱུང་བསྡད་ཡོད་རེད་ལ། ད་ལྟ་མཚམས་དེ་ལ་ཡ་ད་ལྟ་ད་ང་རང་ཚོ་ད་ཆོ་ལོ་གསུངས་པ་རེད་བ་ལོ། ད་ཆོ་ལོ་སྤྱིར་བཏང་གི་སྤྲད་པའི་སྐབས་ལ་ཡ་ད་ཅིག་གི་ག་དུས་ཡིན་ན་ཅིག་གི་ཆོ་ལོ་ཚུར་སྤྲད་པ་ཡིན་ན་ཡང་ཡ་ཅིག་ཕར་ཅིག་ད་ཅིག་ཕར་ད་རྒྱ་མི་བཙན་རྒྱལ་གྱི་ད་རྒྱལ་པོ་ཡིན་ན་དེ་ལ་ཅིག་ད་སྤྲད་དགོས་རེད་བ་ལོ། དེ་འདྲ་ཅིག་ཕར་སྤྲོད་ཚུར་སྤྲོད་བྱས་དེ་འདྲ་ཅིག་གི་གནས་ཚུལ་དེ་འདྲ་གས་ཡོད་རེད་བ་ལོ། ད་སྤྱིར་བཏང་གི་ད་ང་གཉིས་ད་མུ་མཐུད་ནས་ཅིག་གླེང་མོལ་ཡོང་གི་རེད། ཡིན་ན་ཡང་ད་ལྟ་གོང་དུ་སྤྱིར་བཏང་མདོར་བསྡུས་ཅིག་བཤད་པ་ཡིན་ན་སྤྱིར་བཏང་གི་ཆོ་ལོ་སྤྲད་པ་ཡིན་ན་ཡང་ཕར་ཅིག་ཕར་ཅིག་འདི་ཚབ་ལ་ཅིག་སྤྲད་དེ་འདྲ་གས་ཡོད་རེད་བ་ལོ། རེད་ལ། ད་སྤྱིར་བཏང་ཆོ་ལོ་སྤྲད་སའི་ཆོ་ལོ་ག་འདྲ་ཅིག་ལེན་གི་ཡོད་རེད་ཟེར་ཡ་དེ་བརྒྱུད་རིམ་ཅིག་ཡིན་དགོས་རེད། ཆོ་ལོ་ཟེར་ཡ་དེ་ཨ་ནི་དེ་མིང་རྒྱལ་རབས་ཀྱི་རྒྱལ་ཁབ་གཞན་དག་ཡིན་མི་མང་རྒྱལ་པོ་དང་དེ་ཚོ་མང་པོ་ཅིག་ལ་སྤྲད་ཡོད་རེད། ད་དེ་ལ་ཁྱད་པར་ཞེ་པོ་ཡོད་རེད། ཨ་ནི་ཉི་ཧོང་དང་ཝེ་ཐ་ནམ་དང་མ་ལེ་ཤི་ཡ་དང་དེ་འདྲ་གི་རྒྱལ་ཁབ་དེ་ཚོ་གི་ད་རྒྱལ་པོ་ཡིན་ན་འདྲ་རྒྱལ་སྲས་ཡིན་ན་འདྲ་དེ་ཚོ་ལ་ཆོ་ལོ་དེ་སྤྲད་སྟངས་དང་ཨ་ནི་བོད་ལ་སྤྲད་སྟངས་དེ་ཚོ་ད་རྗེས་མ་སླེབས་ཡོང་གི་རེད། ཨ་ནི་དཔེ་དེ་ཁ་ཁ་འདྲ་བོ་ཆགས་ཀྱི་རེད། ད་ཆོ་ལོ་ཟེར་ཡ་དེ་སྤྲད་ཡ་དང་མཉམ་དུ་ཨ་ནི་ཆོ་ལོ་སྤྲད་ཆོ་ལོ་ཞུ་མཁན་གྱི་མི་དེ་ཕར་འགྲོ་དུས་སྒང་ལ་ད་ཁ་སང་དེ་རིང་གི་ཚིག་བཤད་ན་ཅིག་ལག་རྟགས་འདྲ་བོ་ཅིག་མཚན་རྟགས་འདྲ་བོ་ཅིག་སྤྲད་རྒྱུ་དེ་ཨ་ནི་ཁོ་རང་ཚོ་གི་དཔེ་དེ་རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་ཡ་ལ་དེ་ཁྲལ་ཡིན། ད་ཁྲལ་སྤྲད་ཀྱི་ཡོང་བ་རེད་ཟེར་ཡ་དེ་འདྲ་འགྲེལ་བཤད་རྒྱག་གི་རེད། དེ་མ་གཏོགས་ཅིག་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། ས་ཆ་སྤྲད་ཡ་དང་ ས་ཆ་གི་དབང་ཆ་སྤྲད་ཡ་དང་དེ་འདྲ་གི་ངོ་བོ་ཡོད་མ་རེད། ད་དེའི་སྐོར་དེ་ང་ཚོ་ལེའུ་འདིའི་ནང་ལོགས་ནས་ད་ང་ཚོ་མར་རིམ་བཞིན་གསལ་བོ་འདྲ་བོ་ཆགས་ཡོང་གི་རེད་ལ། ལྷན་རྒྱས་རྣམས་ནས་གསན་གཟིགས་གནང་བཞིན་པའི་འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་དཔེ་དེབ་སྐོར་ལ་ཡ་སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་བཀའ་མོལ་ཞུ་གི་ཡོད། ད་དྲི་བ་གཞན་མ་ཞུ་ཡ་དེ་ལ་ཡ་སྤྱིར་བཏང་ད་གང་ཅི་རྒྱ་མི་གི་ཡིག་ཚགས་རེད། རྒྱ་མི་གི་དཔེ་དེབ་ལོ་རྒྱུས་ནང་ལ་ཡ་གཅིག་གི་བོད་པ་ལ་ཡ་ཆོ་ལོ་སྤྲད་པ་ཟེར་གནས་ཚུལ་དེ་ཚོ་འཁོད་ཡོད་རེད་པ་ལོ། དེ་ནང་བཞིན་གྱི་སྤྱིར་བཏང་གི་རྒྱ་མིས་ཁོང་ཚོའི་ཡིག་ཚགས་རེད། ལོ་རྒྱུས་ནང་ལ་ཡ་རྒྱལ་ཁབ་གཞན་ལ་དེ་འདྲ་ཅིག་ཆོ་ལོ་སྤྲད་པ་དེ་འདྲ་ཅིག་གི་གནས་ཚུལ་དེ་འདྲ་གི་བྱུང་ཡོད་རེད་པ་ལོ། དེ་འདྲ་ཅིག་འཁོད་འདུག་པ་ལོ། རེད་ལ། ད་དེ་འདྲ་མང་པོ་ཡོད་རེད། རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་ཆོ་ལོ་སྤྲད་ཡ་ཡིན་ཟེར་ཡ་དེ་ད་མིང་རྒྱལ་རབས་གཅིག་པུ་མ་རེད། ཨ་ནི་ཆིང་རྒྱལ་རབས་གི་ཡང་དེ་མང་པོ་བྱུང་གི་རེད། ད་ང་ཚོ་རྗེས་མ་ངོ་སྤྲོད་བྱེད་ཀྱི་རེད། མིང་རྒྱལ་རབས་གི་ཡིན་ན་དཔེ་རྒྱལ་ཁབ་མང་པོ་དེ་འདྲ་སྤྲད་ཡོད་ཡ། ད་འདི་ནས་དཔེ་མཚོན་བཞག་རྒྱུ་ཁ་ཤས་ཅིག་འདུག་དཔེར་ན་ཉི་ཧོང་ལ་ཡང་ཨ་ནི་ཉི་ཧོང་གི་ཨ་ནི་ད་ཅིག་རྒྱལ་པོ་ཟེར་ན་འདྲ། ཁོ་རང་ཚོ་མར་དེ་འདྲ་གི་ད་ཅིག་ཆོ་ལོ་སྤྲད་ཡ་ཡིན་ཟེར་མར་འགྲེལ་བཤད་བརྒྱབ་ཡོད་ཡ། ད་ཉི་ཧོང་གི་རྒྱལ་སྲིད་དེ་ཨ་ནི་ད་ཁོ་རང་གི་ཕོ་ཉ་ཟེར་ན་འདྲ། སྐུ་ཚབ་མངགས་ཡོང་ནས་ཨ་ནི་ངས་ཕར་སོང་ཚེ་ལས་འདས་སོང་ཟེར་དེ་བཤད་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་མིང་རྒྱལ་པོ་གི་ཨ་ནི་དེ་དང་མཉམ་དུ་ཨ་ནི་ད་འདས་མཆོད་མྱ་ངན་བྱེད་མཁན་གྱི་མི་མངགས་ནས་དེ་དང་མཉམ་དུ་ཨ་ནི་ད་ག་རེ་ཟེར་དགོས་རེད། ཉི་ཧོང་གི་རྒྱལ་སྲིད་དེ་ལ་ད་ཁྱོད་རང་རྒྱལ་པོ་ཡིན་ཟེར་དེ་འདྲ་གི་ཆོ་ལོ་སྤྲད་ཡ་ཡིན་ཟེར་ད་ཁོ་ཚོའི་ཡིག་ཆ་ནང་དེ་འདྲ་བཀོད་ཡོད་རེད། དེ་དཔེར་ན་ལུང་འདྲེན་གཉིས་པ་དེ་རེད། ད་ལུང་འདྲེན་གསུམ་པ་དེ་ལྟ་བུ་མཚོན་ན། རྒྱ་ཡིག་ནང་ཀྲན་ཁྲིན་ཟེར་ཡ་དེ་རེད། ཀྲན་ཁྲིན་ཟེར་ཡ་དེ་ད་ཁ་སང་དེ་རིང་གི་ས་ཆ་ངོས་འཛིན་བྱས་ཡ་ན་ཝེ་ཐེ་ནམ་ཟེར་ཡ་དེ་རེད། ལུང་པ་དེ་རེད། ད་དེ་ཡིན་ན་ཡང་དེའི་གི་རྒྱལ་སྲིད་ཡོང་ནས་ད་དཔེར་ན་མང་ཆེ་བ་དེ་རྒྱལ་པོ་ཅིག་ཚེ་ལས་འདས་ཡ་ཡིན་ན་ཨ་ནི་མི་སྐུ་ཚབ་ཅིག་མངགས་ནས་ད་ང་ཚོ་གི་རྒྱལ་པོ་འདས་སོང་། ཚེ་ལས་འདས་སོང་ཟེར་དེ་ཡ་ཞུས་ན་ཨ་ནི་དེ་ཁོ་རང་ཚོ་གི་སྐུ་ཚབ་དེ་དང་མཉམ་དུ་ཨ་ནི་མིང་རྒྱལ་རབས་སྐུ་ཚབ་མངགས་མ་མཉམ་དུ། ཨ་ནི་འདས་མཆོད་བྱས། ཨ་ནི་མྱ་ངན་བྱས། དེ་བྱས་ནས་ཨ་ནི་ད་རྒྱལ་སྲིད་གསར་བ་དེ་ལ་ཨ་ནི་མིང་གོང་མ་གི་ཨ་ནི་ཆོ་ལོ་སྤྲད་ཡ་ཡིན་ད་ཟེར། ད་ང་ཚོ་གི་ཁྱོད་ད་ཝེ་ཐེ་ནམ་ཀྲན་ཁྲིན་ཟེར་ཡ་དེ་རྒྱལ་ཁབ་དེ་གི་ཨ་ནི་རྒྱལ་པོ་ཡིན་ད་ཟེར་དེ་དེ་འདྲ་གི་བཀའ་ཡིག་འདྲ་སྤྲད་རྒྱུ་དེ་འདྲ་མང་པོ་ཅིག་བྱུང་བསྡད་པ་རེད། དེ་གཅིག་རེད། ད་དེ་ཁོ་རང་ཚོ་གི་ཡིག་ཆ་ནང་ལ་རང་མང་པོ་ཅིག་ཐོན་འདུག་ད་ལྟ་ལུང་འདྲེན་བཞི་པ་དེ་ལྟ་བུ་མཚོན་ན་ད་ལྟ། ད་ས་ཆ་དེ་ཚོ་ཁ་སང་དེ་བ་ཧིན་རྡུ་ཉི་ཤི་ཡ་ཟེར་ཡ་ས་ཆ་དེ་ཚོ་རེད། ས་ཆ་དེ་གི་ཡི་ཨ་ནི་ཡང་ཅིག་གོང་མ་དེ་རྒྱལ་པོ་དེ་ཚེ་ལས་འདས་ཡ་རེད་ཟེར་ཡ། ང་ཚོ་གོང་མ་ཚེ་ལས་འདས་སོང་ཟེར་དེ་འདྲ་བཤད་དུས་སྒང་ལ་ཨོ་ད་རྒྱལ་སྲིད་དེ་དཔེ་དེ་ང་ཚོ་གི་ཆོ་ལོ་སྤྲད་ཡ་ཡིན། ཁོ་གོང་མ་ཁོ་རྒྱལ་པོ་ཡིན་ད་ཟེར་དེ་འདྲ་གི་ཡིག་ཆ་སྤྲད་རྒྱུ་ལ་སོགས་པ། དེ་ག་ནང་བཞིན་ད་འདི་ལ་མ་ལེ་ཤི་ཡ་གི་ལུང་པ་ད་ཡང་སྐབས་དེ་གི་རྒྱལ་པོ་དེ་ཚོ་ལ་ཡང་དེ་འདྲ་གི་ཆོ་ལོ་སྤྲད་ཡོད་རྒྱུ་དེ་འདྲ། ད་རྒྱ་གི་ཡིག་ཚང་ལ་ལྟ་ཡོང་དུས་སྒང་ལ་རྒྱལ་ཁབ་གཞན་དག་སྤྲད་རྒྱུ་དེ་དཔེ་མཚོན་ཙམ་རེད། མང་པོ་ཅིག་ལ་སྤྲད་ཡོད་ཡ། ད་བར་ན་ལེའུ་རྗེས་མ་རྗེས་མ་ནས་ཀྱི་ཧྥ་རན་སི་གི་རྒྱལ་པོ་ལ་ཆོ་ལོ་སྤྲད་ཡ་ཡིན་ཟེར་དེ་འདྲ་ཐོན་ཡོང་གི་རེད། དེ་ག་ནང་བཞིན་ད་ཅིག་མན་ཇུའི་སྐབས་འདིའི་སྒང་ལ་ཨ་མི་རི་ཀ་གི་སྲིད་འཛིན་ལ་ཡང་དཔེ་དེ་ཁྱོད་རང་ལ་ཨ་མི་རི་ཀ་དབང་སྒྱུར་བྱེད་ཡ་གི་ཆོ་ལོ་སྤྲད་ཡ་ཡིན་ཟེར་ཡ་དེ་འདྲ་བཤད་ཡོང་གི་རེད། ད་དེ་ཚོ་ལྟ་ཡོང་དུས་སྒང་ལ་ཅིག་ག་རེ་ཟེར་དགོས་རེད། མིང་རྒྱལ་རབས་ཀྱི་ཆོ་ལོ་སྤྲད་ཟེར་ཡ་དེ་དབང་ཆ་དང་ཆབ་སྲིད་དང་དེ་ཚོ་ལ་འབྲེལ་བ་གཅིག་ཡང་མེད་རྒྱུ། དེ་གསལ་བོ་རེད། ཡིན་ན་ད་དེ་ཚོ་གི་སྐོར་དེ་ང་ཚོ་རིམ་བཞིན་ཐོན་ཡོང་གི་རེད། སྤྱིར་བཏང་བོད་པ་གཅིག་པུ་མ་རེད། ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་ཡིག་འབྲེལ་ཡིག་ཆ་བྲིས་དུས་ལོ་རྒྱུས་བྲིས་དུས་སྒང་ལ་རྒྱ་གི་ཡིག་ཚང་ནང་ལོགས་ལ་ཨ་ནི་རྒྱལ་ཁབ་འདི་ཚོ་ལ་རྒྱལ་པོ་དེ་ལ་ཆོ་ལོ་སྤྲད་ཡ་ཡིན་འདུག་འདི་ལ་ཆོ་ལོ་སྤྲད་ཡ་ཡིན་ཟེར་ཡ་དེ་འདྲ་མང་པོ་ཅིག་སླེབས་ཡོང་གི་ཡོད་རེད་ལ། ད་ལྟ་ཅིག་གི་བཀའ་མོལ་གནང་ཡས་ད་ལྟ་ཅིག་གི་རྒྱལ་རབས་ལོ་རྒྱུས་ངོས་ནས་ཡ་གནས་ཚུལ་ཁ་ཤས་ཅིག་དངོས་གནས་ཅིག་གི་གད་མོ་ཤོར་ཡ་དེ་འདྲ་རེད་པ། ད་ལྟ་ཅིག་ཆོ་ལོ་སྤྲད་སྐོར་ལ་ཡ། ད་ཡིན་པ་ཡིན་ན་ད་ལྟ་ང་རང་ཚོ་གི་གོང་དུ་ཡ་ཉི་ཧོང་རེད། ཨིན་ཌོ་ནེ་ཤི་ཡ་རེད། ཝེ་ཏི་ནམ་དེ་འདྲ་ཁ་ཤས་ཅིག་གི་ལུང་འདྲེན་གནང་སོང་རེད་པ་ལོ། དེ་ཚོའི་སྐོར་ལ་ཡ་ཅིག་གི་ཉི་ཧོང་རེད། ཨིན་ཌོ་ནེ་ཤི་ཡ་ཁོང་ཚོའི་ངོས་ནས་ཅིག་གི་རྒྱལ་ཁབ་ངོས་ནས་ད་ལྟ་ཆོ་ལོ་སྤྲད་པའི་གནས་ཚུལ་སྐོར་ལ་ཡ་ཁོང་ཚོའི་ངོས་ནས་ཅིག་གི་ད་ག་ལོ་རྒྱུས་ནང་ལ་ཡ་ཅིག་ལན་འདེབས་དང་དེ་འདྲས་ཅིག་གི་སྐད་ཆ་དེ་འདྲས་གལ་འདུག་པས་ལོ། ཡོད་མ་རེད། ཁོ་རང་ཚོ་ཡོད་མ་རེད། ད་དེ་རྒྱལ་ཁབ་བར་ནས་ཨ་ནི་དེ་འདྲ་ཅིག་བྱས་ཡོང་ན་ད་དེ་གད་མོ་ཤོར་ཡ་ནི་ཁོ་ཚོ་ཕལ་ཆེར་ཅིག་ཚོད་དཔག་བྱས་ན་གད་མོ་ཅིག་ཤོར་ནས་ཨ་ནི་གད་མོ་ཅིག་ཤོར་ནས་ཧ་ཧ་ཅིག་ལབ་ནས་ཨ་ནི་བཞག་རྒྱུ་དེ་འདྲ་རེད་བསམ་གི་འདུག་ད་དཔེར་ན་དེ་དཔེ་བཞག་ན་འདི་འདྲ་འདྲ་བོ་ཅིག་རེད། ཨ་མི་རི་ཀ་གི་འོས་ཤོག་བླུགས་ནས་ད་ལྟ་སྲིད་འཛིན་དཔེ་བཞག་ན་ད་སྲིད་འཛིན་གསར་བ་ཅིག་ད་སང་ཉིན་གནངས་ཉིན་དམ་བཅའ་ཕུལ་ཡ་སྒུག་འགྲོ་ཡ་དེ་འདྲ་དུས་ཚོད་ཐོན་པ་ཅིག་ལ་སངས་རྒྱས་སྐྱབས་ཟེར་མཁན་ཅིག་གིས་ཡི་གེ་ཅིག་བྲིས་ནས་ཨ་ནི་རེ་ཇི་སི་ཊར་བྱས། ཡི་གེ་དེ་འདི་སྦྲག་ཁང་ནང་ལ་སོང་། ཨ་མི་རི་ཀ་གི་སྲིད་འཛིན་སངས་རྒྱས་སྐྱབས་ཀྱིས་བསྐོ་གཞག་བྱས་ཡ་ཡིན་ད་ཟེར་ཡ་སྐད་དེ་ཕོ་བྲང་དཀར་པོ་ལ་ཡི་གེ་བཏང་། ཡི་གེ་དེ་བཏང་བཞག་ཡ་ན། ཡི་གེ་དེ་ཕོ་བྲང་དཀར་པོ་འབྱོར་གི་རེད་བ། ཁོ་ཁ་བྱང་ དང་བྱས་ནས་ར་ཇི་སི་ཊར་ཅིག་བྱས་ན་ཁོ་ཕོ་བྲང་དཀར་པོ་ནས་ཡི་གེ་དེ་ལེན་དགོས་པ་ཆགས་འགྲོ་གི་རེད་བ། ད་ཕོ་བྲང་དཀར་པོ་ནས་ཡི་གེ་དེ་བླངས་ཡ་དེ་ངས་པུ་རུཕ་བྱེད་ཐུབ་ཀྱི་ར། ངས་ཡི་གེ་དེ་ཕོ་བྲང་དཀར་པོ་ནས་བླངས་སོང་ཟེར་ཡ་དེ་ངས་པུ་རུཕ་བྱེད་ཐུབ་ཀྱི་ར། ཡིན་ན་དེ་གིས་ཨ་མི་རི་ཀ་སྲིད་འཛིན་ལ་ག་རེ་ཁྱད་པར་འགྲོ་གི་རེད། ཨ་མི་རི་ཀ་སྲིད་འཛིན་ལས་ཁུངས་ཀྱིས་གད་མོ་ཅིག་ཤོར་ནས་ཡིན་ད་ཤོར་ལས་དེ་ནུས་པ་ཅིག་ཐོན་གི་མ་རེད། ཡིན་ན་ངས་ག་རེ་བྱེད་ཆོག་གི་རེད་ཟེར་ན་ད་ངས་ཨ་མི་རི་ཀ་སྲིད་འཛིན་ལ་ཨ་ནི་ཆོ་ལོ་སྤྲད་ནས་ད་ཁོ་སྲིད་འཛིན་ཆགས་རེད་ལབ་ཡིན། ངས་དེ་འདྲ་ལབ་ཆོག་གི་རེད་བ། ད་ངས་འགྲེལ་བཤད་ག་རེ་རྒྱག་རྒྱག་རེད་བ། དེ་ཡིན་ན་ངས་ཡང་གནས་ཚུལ་དེ་འདྲ་རེད། དེའི་གི་རྒྱལ་ཁབ་དེ་ཚོ་གི་ཨོ་ད་ཁོ་རང་ཚོ་གི་ཅིག་སྒྱིད་ལུག་གི་ཚད་དུ་ང་ཚོ་གོང་མ་ང་ཚོ་རྒྱལ་པོ་གྲོངས་སོང་ཡ་དེ་མྱ་ངན་ཞུ་གི་ཡོང་བ་རེད་ཟེར། དེ་འདྲ་བྱས་ཡང་མ་གཏོགས། རྒྱལ་ཁབ་དེ་ཚོ་གི་ཡང་དཔེ་དེ་དངོས་གནས་གོང་མ་གི་ཆོ་ལོ་དེ་གོང་མ་གི་གོ་གནས་དེ་ཁོ་རང་ཚོ་སྤྲད་རྒྱུ་ཡིན་སུ་གཅིག་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། སུ་གཅིག་གིས་དགག་པ་གི་ཡ་མེད་ཁོ་རང་བཏང་བཟོ་རེད། རྒྱལ་ཁབ་དེ་ཚོ་གི་ཡིག་ཆ་ནང་ན་ཡོད་མེད་ཁོ་རང་དྲི་བ་ཅིག་ཆགས་ཡོང་གི་རེད། ད་རྒྱ་ཁོ་རང་ཚོ་ཡིག་ཆ་ནང་ཁོ་ཚོས་བྲིས་བཞག་ཡོད་མ་གཏོགས་དེ་འདི་གང་ལ་དེ་ཚོ་ཅིག་ཕྱོགས་གཅིག་ནས་དངོས་ཡོད་གནས་ཚུལ་དང་མ་མཐུན་པ་རེད། ཕྱོགས་གཅིག་ནས་ཨ་ནི་རྒྱ་གི་ལོ་རྒྱུས་སྨྲ་བ་དེ་ཚོ་ཁོ་རང་ཚོའི་ཡིག་ཆ་ནང་ལ་ཁོ་རང་ཚོ་གོང་མ་དེ་ཐུགས་སྤྲོ་བོ་ཡོང་ཡ་གི་ཆེད་དུ་ཨ་ནི་དེ་འདྲ་བྲིས་བཞག་རྒྱུ་འདྲ་བོ་རང་མགོ་རང་གིས་གཡོག་གི་ཡོད་ཡ་འདྲ་བོ་གི་དེ་འདྲ་རེད། ག་རེ་ཡིན་ཟེར་ན་རྒྱ་གི་རིག་གནས་ནང་ལོགས་ནས་གོང་མ་ཟེར་ཡ་དེ་ནང་གི་འོག་ཚང་མ་དབང་བསྒྱུར་དགོས་ར་ཁོ། ནང་གི་འོག་ཚང་མ་དབང་བསྒྱུར་དགོས་དུས་གང་ལ་རང་བཞིན་གྱི་ད་རྒྱལ་ཁབ་དེ་ངའི་མངའ་ཁོངས་ཡིན་ཟེར་ཟེར་ར་ཁོ་རང་ཚོ་གི་ད་སྟོང་སེམས་དེའི་ནང་ལོགས་ལ་འདི་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་འདི་གང་ལ་དེ་རྒྱལ་ཁབ་མང་པོ་ཅིག་ལ་སྤྲད་དགོས་པ་རེད། རྒྱལ་ཁབ་དེ་ཚོ་ཡ་མེད་ཁོ་རང་ཚོ་ལ་དགག་ལན་ད་ག་བ་ག་བ་དེ་ལ་ངོ་རྒོལ་བྱེད་དགོས་ཡ་ཁོ་རང་ཚོ་ཡོད་མ་རེད། ཕལ་ཆེར་ཁོ་རང་ཚོ་གད་མོ་ཅིག་ཤོར་ནས་ཨ་ནི་ཡ་ཁོ་རང་བྱེད་ཀྱི་ཡོད་མ་རེད་ལ། འོ་ལགས། ད་ད་ལྟ་ང་རང་ཚོ་གཅིག་གི་རྒྱལ་རབས་ལོ་རྒྱུས་ཀྱི་སློབ་ཕྲུག་ཚོ་ལ་ཞུ་ཡ་ལ་ད་ལྟ་ང་རང་ཚོ་གོང་དུ་གསུངས་པ་རེད། གནམ་གྱི་འོག་གསུངས་ལ་སྤྱིར་བཏང་འདི་དབྱིན་ཇི་ནང་ལ་ཡ་Heavenly Kingdom ཟེར་འདུག་ཁོང་ཚོའི་གི་ལོ་རྒྱུས་ནང་ནས་ཞུས་པ་རེད། ད་ངས་དྲི་བ་མཐའ་མ་ཤོས་དེ་ལ་ཡ་སེང་སྐྱབས་ལགས། ད་དེ་རིང་ང་རང་ཚོ་གི་ངོ་སྤྲོད་གནང་བའི་གི་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་གི་ཆོ་ལོ་ཟེར་བའི་གི་ད་གང་ཅི་འདིའི་སྐོར་ལ་ཡ་གཅིག་གི་གོ་གནས་རེད། འདིའི་ཐོག་ལ་ཡ་གཅིག་གི་མཐའ་མཇུག་དེ་ལ་ཡ་མཐའ་སྡོམ་རེད། མཇུག་སྡོམ་དེ་ད་ག་རེ་ཞིག་གོ་ལོ། རེད་ལ། ད་ད་རིང་ངོ་སྤྲོད་བྱེད་རྒྱུ་འདི་བརྗོད་བྱ་ནང་ལོགས་ནས་ད་རྡོག་རྡོག་དེ་རེད། ད་ང་ཚོ་གི་རྒྱ་ནག་དམར་ཤོག་གཞུང་གི་ཆོ་ལོ་ཟེར་ཡ་དེ་དེ་འདྲ་གི་ཐ་སྙད་ཅིག་ཨ་ནི་རྒྱ་གི་ཡིག་ཚང་ནང་ལ་ཡོད་ཙང་། ད་དེ་ཞེ་པོ་དེ་ལ་འགྲེལ་བཤད་ལོག་པ་བྱས། དེ་ལ་འཁྱོག་བརྗོད་བྱས། དེ་དཔེ་དེ་ཆུང་ཆུང་ཅིག་ཡིན་པ་དེ་ཞེ་པོ་ཆེན་པོ་བཟོས་ནས་ཆབ་སྲིད་དང་ཕར་བཙན་སྒྲིག་བྱས་ནས་བཙན་པོ་བྱས་ནས་ཨ་ནི་ཕར་འབྲེལ་མཐུད་བྱས། དེ་ལ་ད་འགྲེལ་བཤད་ལོག་པ་བྱས། ད་ང་ཚོ་གོང་ནས་བཤད་ཡ་ནང་བཞིན་དབུས་གཙང་ཟེར་ཡ་དེ་དབུས་གཙང་ཡིན་པས་ཁྱབ་ཀྱི་ཡོད་མ་རེད། ད་ཨ་ནི་ཁོ་དབུས་གཙང་མ་རེད། ས་ཆ་མང་པོ་ཅིག་གི་བོད་ཀྱི་ས་ཆ་མང་པོ་ཅིག་ལ་དབུས་གཙང་ཟེར་ཡ་དེ་ཐ་སྙད་དེ་རྒྱག་གི་ཡོད་རེད། དེ་འདི་གང་ལ་ད་ཁོ་ཚོ་དེ་དཔེ་དེ་ཚིག་མཛོད་ནང་ལ་བྲིས་དེ་འགྲེལ་བཤད་ལོག་པ་བྱས། དེ་འདྲ་བྱས་ནས་ཨ་ནི་ཆོ་ལོ་ཟེར་ཡ་དེ་གོ་གནས་ཡིན་པ་དང་། ཨ་ནི་དེ་དཔེ་དེ་གོ་གནས་སྤྲད་པ་ཡོད་རྒྱུ་མཚན་གྱིས་ཨ་ནི་ཅིག་ད་ཅིག་མིང་རྒྱལ་རབས་མངའ་ཁོངས་ཡིན་པ་ལ་སོགས་པ་དེ་འདྲ་འགྲེལ་བཤད་བྱེད་དགོས། དེ་འདི་གང་ལ་འགྲེལ་བཤད་དེ་རྫུན་མ་ཡིན་པ་དེ་ཐེར་འདོན་བྱེད་ཡག་ཆེད་དུ་ཨ་ནི་ད་ང་ཚོ་གི་ད་རེས་ཀྱི་ལེའུ་དེ་ནས་འགོ་བཙུགས་ནས་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་ཆོ་ལོ་ཟེར་ཡ་དེ་ག་འདྲ་བེད་སྤྱོད་བྱེད་ཀྱི་འདུག་ག་འདྲ་འགྲེལ་བཤད་བྱེད་ཀྱི་འདུག་དེ་བྱས། དེ་ནས་ད་ད་རེས་དོན་ཚན་གཉིས་པ་དེ་ཨ་ནི་བོད་གཅིག་པུ་ལ་ཨ་ནི་ཆོ་ལོ་སྤྲད་ཀྱི་ཡོད་རེད་པས། ཡིན་ན་ཨ་ནི་ཁ་རྩང་དེ་རིང་རྒྱ་ནག་གི་དབང་འོག་ལ་ཡོད་ཡ་གི་ལུང་པ་དེ་ཚོ་མ་དེ་ཆོ་ལོ་སྤྲད་ཀྱི་ཡོད་མ་རེད་པས་ཟེར་དྲི་བ་ཅིག་ཡོང་དུས་གང་ལ་མ་རེད། ད་སྐབས་དེ་ལ་རང་བཙན་རྒྱལ་ཁབ་ཡིན་པ། ད་ལྟ་ཡང་རང་བཙན་རྒྱལ་ཁབ་ཡིན་པ་གི་ཨ་ནི་རྒྱལ་ཁབ་འདི་ཉི་ཧོང་ལ་སོགས་པ་ཨ་ནི་རྒྱལ་ཁབ་འདི་ཚོ་སྤྲད་འདུག་དེ་འདི་གང་ལ་ད་ང་ཚོ་ད་རེས་ཀྱི་དོན་ཆུང་བ་འདིའི་ནང་ལོགས་ནས་ཨོ་ད་ཆོ་ལོ་ཟེར་ཡ་དེ་ཕལ་ཆེར་གྱི་གོ་གནས་གཅིག་དེ་ཡིན་པ་དོགས་པ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན་རྒྱལ་ཁབ་གཞན་དག་དེ་ཚོ་ལ་སྤྲད་འདུག་བ། དེ་ཨ་ནི་མིང་རྒྱལ་ཁབ་མངའ་ཁོངས་རེད་པས། དེ་མིང་རྒྱལ་ཁབ་མངའ་ཁོངས་མ་རེད་བ་ཟེར། ད་ང་ཚོ་གི་དེའི་གི་དོགས་འདྲི་དང་ཨ་ནི་དེ་ནི་ཨ་ནི་ང་ཚོ་ད་ལྟ་ད་ཆོ་ལོ་ཟེར་ཡ་གི་གནས་སྟངས་དེ་ད་མདོར་བསྡུས་ཀྱི་ངོ་སྤྲོད་ཅིག་བྱ་ཟེར་བ་རེད། ད་དེའི་སྐོར་གྱི་ཞིབ་ཕྲ་གི་དེ་ང་ཚོ་ད་ལེ་ཚན་རྗེས་མ་རྗེས་མ་ནས་རིམ་བཞིན་སླེབས་ཡོང་གི་རེད་ལ། ལགས་ལགས་སོ། ཐུགས་རྗེ་གནང་། སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཐུགས་རྗེ་ཆེ། འདི་ག་VOA ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་བརྙན་འཕྲིན་རེད་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡང་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། ལེ་ཚན་རྗེས་མ་མཇལ་ཡོང་།